ཐེ་ཝན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་གསལ་སྟོན་བྱེད་རྒྱུ་དང་འབྲེལ། ཐེ་ཝན་དང་ཡུ་རོབ་མངའ་ཁུལ་གྱི་རྒྱལ་ཁབ་བར་གྱི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར། ཡུ་རོབ་ཁུལ་གྱི་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་ཁག་ཅིག་ཐེ་ཝན་ལ་ཕེབས་འབྱོར་གནང་ཡོད་པ་རེད། དེ་ཡང་ཡུཀ་རེན་དང་འཇར་མ་ནི། དབྱིན་ཡུལ་དང་ཀོ་སོ་བོ། ཅེཀ་སྤྱི་མཐུན་རྒྱལ་ཁབ་དང་སྦེལ་ཇམ། དེ་ག་ནང་བཞིན་ནེ་ཐར་ལན་སོགས་ནས་ཡིན་པའི་གྲོས་ཚོགས་འཐུས་མི་བརྒྱད་རེས་གཟའ་ཕུར་བུའི་ཉིན་ཐེ་ཝན་ལ་ཕེབས་འབྱོར་གནང་ཡོད་པ་དང་། ཁོང་རྣམ་པས་ཐེ་ཝན་གྱི་གྲོས་ཚོགས་འཐུས་མིའི་མཉམ་དུ་བསམ་ཚུལ་བརྗེ་ལེན་བྱེད་རྒྱུ་དང་། དེ་བཞིན་ཡུ་རོབ་མངའ་ཁུལ་གྱི་རྒྱལ་ཁབ་དང་ཐེ་ཝན་བར་ལ་ཚོང་འབྲེལ་དང་མ་རྩ་འཛུགས་ཕྱོགས། དེ་ག་ནང་བཞིན་འཕྲུལ་རིག་ལག་རྩལ་སོགས་ཀྱི་ཐད་ལ་གྲོས་མོལ་བྱེད་རྒྱུའི་འཆར་གཞི་ཡོད་པ་རེད། ཕྱི་ལོ་2020ལོར་ཡུ་རོབ་ནང་རྒྱ་ནག་ཐད་ལ་གྲོས་ཚོགས་འཐུས་མི་སྣ་མང་གིས་གྲུབ་པའི་ཚོགས་པ་ཨའི་པེག་ཞེས་པ་དེ་གསར་འཛུགས་བྱས་པའི་རྗེས་ནས་བཟུང་། ཁོང་རྣམ་པ་ཐེ་ཝན་ལ་གཞུང་འབྲེལ་ཐོག་ནས་འཚམས་གཟིགས་གནང་བ་ཐེངས་དང་པོ་དེ་ཡང་ཆགས་ཀྱི་ཡོད་པ་རེད། ཨའི་པེག་མཐུན་ཚོགས་ཀྱི་འགན་འཛིན་སྐུ་ཞབས་རའིན་ཧར་བུ་ཏི་ཀོ་ཧྥར་གྱིས་ཐེ་ཝན་དང་ཡུ་རོབ་བར་གྱི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་ད་ཕན་ཕྱག་ལས་དུ་མ་ཞིག་གནང་བར་ཆེ་བསྟོད་ཞུ་རྒྱུར། ཐེ་ཝན་གཞུང་གིས་ཁོང་ལ་Grand Medal of Diplomacy ཞེས་པའི་གཟེངས་རྟགས་ཡང་ཕུལ་ཡོད་པ་དང་། སྐུ་ཞབས་བུ་ཏི་ཀོ་ཧྥར་ཐེ་ཝན་ལ་འབྱོར་མ་ཐག་ཙམ་ལ་ཁོང་ལ་ཏོག་དབྱིབས་ནད་དུག་འགོས་ཁྱབ་བྱུང་བ་ཤེས་རྟོགས་བྱུང་སྟེ། ཁོང་གིས་མགྲོན་ཁང་ནང་ནས་དྲ་ལམ་བརྒྱུད་ནས་གཟེངས་རྟགས་དེ་བཞེས་ཡོད་པ་དང་ཆབས་ཅིག་གཏམ་བཤད་ཡང་གནང་ཡོད་པ་རེད། ལོ་སྔོན་མའི་འགོ་སྟོད་ལ་རྒྱ་ནག་གཞུང་གིས་གོང་ཞུས་གྲོས་ཚོགས་ཀྱི་ཚོགས་ཆུང་དེ་འགོ་ཁྲིད་མཁན་སྐུ་ཞབས་བུ་ཏི་ཀོ་ཧྥར་དང་། ནེ་ཐར་ལན་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཤོས་ཤོས་མ་གཉིས་ལ་ཉེས་ཆད་བཀལ་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་སུ་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་ཚོས་ཐེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཨིན་ཝིན་དང་། སྲིད་བློན་ཙེན་ཆེང་། དེ་ག་ནང་བཞིན་ཐེ་ཝན་གྱི་གྲོས་ཚོགས་ཚོགས་གཙོ་གཙོས་པའི་གནད་ཡོད་དཔོན་རིགས་ཁག་དང་མཇལ་འཕྲད་གྲོས་མོལ་གནང་རྒྱུའི་འཆར་གཞི་ཡང་ཡོད་པ་རེད། འཚམས་གཟིགས་འདི་དང་འབྲེལ་བའི་ཐོག་ནས་ཐེ་ཝན་ནང་གསར་འགོད་ལྷན་འཛོམས་ཤིག་སྐོང་ཚོགས་བྱས་པའི་སྐབས་སུ། སྦེལ་ཇམ་གྱི་གྲོས་ཚོགས་འཐུས་མི་ཨེལ་སི་ཝན་ཧུབ་ཀྱིས་བརྗོད་དོན་བྱས་ན། We are all united around the belief. རྒྱ་ནག་གཞུང་གིས་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་དང་འགྲོ་བ་མིའི་ཐོབ་ཐང་ལ་གནོན་ཤུགས་སྤྲད་བཞིན་ཡོད་དུས། ཡུ་རོབ་མངའ་ཁུལ་གྱི་རྒྱལ་ཁབ་ཚོ་མཉམ་རུབ་བྱ་དགོས་པ་དེ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་ནེ་ཐར་ལན་གྱི་གྲོས་ཚོགས་འཐུས་མི་ཤོས་ཤོས་མ་གིས་སྐབས་དེར་གསུངས་དོན་ལ། We have a message to Beijing, and I think ཐེངས་འདིའི་འཚམས་གཟིགས་འདིའི་དམིགས་ཡུལ་ངོ་མ་དེ་ནི་ཐེ་ཝན་ཟུར་ཕུད་བྱ་རྒྱུ་མེད་པ་དེ་རྒྱ་ནག་ལ་བརྡ་ལན་གཏོང་རྒྱུའི་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ཟླ་ཤས་གོང་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཐེ་ཝན་ལ་འཚམས་གཟིགས་གནང་བའི་རྗེས་སུ། རྒྱ་ནག་གིས་ཐེ་ཝན་གྱི་ཉེ་འདབས་ལ་དྲག་པོའི་སྦྱོང་བརྡར་གཞི་རྒྱ་ཆེན་པོ་བྱས་པར་སོང་། ཡུ་རོབ་རྒྱལ་ཁབ་ཚོས་ཐེ་ཝན་གྱི་གནད་དོན་ལ་བློ་འཚབ་ཆེ་རུ་ཕྱིན་ཡོད་པ་དང་། དེ་ག་ནང་བཞིན་དེང་སྐབས་རྒྱ་ནག་གཞུང་གིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་མཉམ་ལས་བྱེད་བཞིན་པ་སོགས་ལ་བརྟེན་ནས། རྒྱ་ནག་གི་ཀུན་སློང་དང་བྱ་སྤྱོད་ཁག་ལ་ཡང་མི་བདེ་བ་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བཤད་དོན་ལ། དགོས་གལ་བྱུང་བ་ཡིན་ན། དྲག་པོའི་དམག་གི་ཐོག་ནས་ཀྱང་ཐེ་ཝན་རྒྱ་ནག་སྐམ་ས་དང་ཟླ་སྒྲིལ་གཏོང་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པ་དང་། ཉེ་ལམ་མཇུག་སྒྲིལ་བའི་དམར་ཤོག་ཚོགས་པའི་ཚོགས་ཆེན་སྐབས་སུ་ཡང་སྲིད་འཛིན་ཤིས་ཀྱི་ལངས་ཕྱོགས་དེ་ནན་བཤད་བྱས་ཡོད་པ་རེད། 也一定能够实现。